A B C D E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  B C E B ཞི་མོ། ཀ་ཁ་ག་ང་ཟིག་འདོན་གྱི་ཟིག་ནོ་དེ་འདྲ། ཨ་ཕ་སི་ཏི་ཟིག་འདོན་གྱི་ཟིག་ནོ་ད་ཁྱོད་ཁ་ནས་མི་ནས་གོ་མ་མྱོང་གོ་ཨ་ར། ཨ་ཕ་སི་ཏི་ཟེར་ནི་མ་རེད་ཡ། A B C D ཟེར་ནི་རེད། འདི་དབྱིན་ཡིག་རེད། དབྱིན་ཡིག་འདུག་གོ། མི་ཤེས་ན་ད་ཕྱི་རྒྱལ་སྐད་ཡིག་ཟེར་ནི་རེད་ཡ། རང་རྒྱལ་གི་ཀ་ཁ་ཤེས་སོང་ན་ད་ཕྱི་རྒྱལ་གི་ཨ་ཕ་སི་ཏི་ཟོ་དགོས་ནི་མ་རེད་ཡ། ད་སི་ད་སི་ཨ། མི་འགྲོ་མི་འགྲོ་མི་འགྲོ་ངས་དཔེ་ཆ་ལྟ་རྒྱུ། ད་དགའ་སྐྱོ་བ་དཔེ་ཆ་ལྟ་རྒྱུ་ནི་ཁྱོད་སློབ་གྲྭ་ནས་ནང་གི་ང་ཚོ་བཙན་པོ་ཡོད་ཚུལ་ཁྱོད་ལོས་ཡོང་གི། ཚུགས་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 ཚུགས། མི་འགྲོ་ངས་དཔེ་ཆ་ལྟ་རྒྱུ། ཨ་ར་ཁྱོད་སོང་ཟིན་ཡ་བས། མི་འགྲོ་ངས་དཔེ་ཆ་ལྟ་རྒྱུ། གར། རོ་རྒྱག་རྒྱུ་ད་ང་ཤི་ན་གཏོང་སོང་། མི་འགྲོ་ངས་དཔེ་ཆ་ལྟ་རྒྱུ། སོང་སོང་། མི་འགྲོ། ཁྱོད་མ་འགྱོ་ར་ད། གར་སོང་ཝེ། སོང་། དགའ་རྒྱུ་མེད་འདི། ཕྱི་རྒྱལ་གི་ཡི་གེ་ཚོ་དགོས་ནི་ཨེ་རེད། དེང་སང་གི་ཞ་ཡི་འདི་ཆོ་ད་ངོ་མ། ཡི་གེ་སློབ་ཡིག་ཁར་གཅིག་ར་ཡ། འདི་ད་ང་དོལ་བཅར་གྱི་ལ་ཧྲ་གི་ཡ། ཨ་ལ་ལ། ཨ་ལ། ཁ་ཆ་ཟིག་ཀ་ཟིག་ན་འབུ་སྐྱ་ཁ་ཟིག་འདྲ་ཟིག་མགོ་ཁར་དགོན་པ་ཁ། ཨ་བྱ་དུ། ཨེ་ཀ་ཡང་མིན་ན་ཅིག་ཉོ་ནི་ཟིག་རེད་དྲ། ཡང་མིན་ན་ཅིག་རྐུ་ནི་ཟིག་རེད་གོ། བྱ་དུ་ང་ཡིན་ན་མེད་ཤི་ནི་ལག་གི་ཅིག་ཁྲོད་ཀ། གང་སུམ་ཚོགས་གི། ལག་ཆ་ཟིག་འཛིན་ན་འདུག་ར། དོན་དག་གོ། དགོན་པ་ཀ། ཨོ། ཁྱོད་ཅིག་བཙོང་ནི་ཟིག་ཡིན་ན་ཁྱོད་ཅིག་ཉོ་ནི་ཟིག་ཡིན། ཁྱོད་ཅིག་བཙོང་ནི་ཟིག་ཡིན་ན་ཁྱོད་ཅིག་ཉོ་ནི་ཟིག་ཡིན། ང་ཅིག་བཙོང་ནི་ཟིག་མིན་ཡ། ང་ཁྱོད་ཅིག་ཉོ་ནི་ཟིག་རེད་ད། ང་ཉོ་ནི་ཟིག་ར་མིན། ང་ཁྱོད་འདྲི་རྒྱུ་ཟིག་གོ་གི། ང་འདྲི་རྒྱུ་ཟིག་གོ་གི། ཨ་ལེ། ང་ཅང་འདྲི་དགོས་གཅིག་གི་ཅང་མེད། བྲིས་རིས་ཅང་ཤེས་ནི་ཟིག་ར་མིན། ཁྱེད་ཀྱི་གཞན་པ་ཟིག་འདྲ་གི་སོང་། ཨ་ཧ། ངས་ཁྱོད་ངོ་མ་བཤད་གོ་ནི། རྫུན་བཤད་གོ་ནི་མིན་ཡ། ངས་ར་ཁྱོད་ངོ་མ་བཤད་གོ་ནི། རྫུན་བཤད་གོ་ནི་མིན། ཁྱོད་ད་ལྟ་ངས་ཁྱོད་ལྟད་མོ་ཡོད་རྒྱུ་ཅི་བཤད་ནི། ད་ལྟད་མོ་ཡོད་མི་དགོས་གི། ཁྱེད་ཀྱི་རིང་མ་ལ་སོང་། རིང་མ་ལ་སོང་། རིང་མ་ལ་སོང་། ཁྱོད་འདིར་དགའ་པོ་ཆི་མོ་ཟིག་ཆི་ཟིག་རེད། ང་དགའ་པོ་ཆི་མོ་ཟིག་ཡིན་འདུག་ཁྱོད་བབ་མེད་གི། རྐུ་ཅང་གི་ཡ། ང་དགའ་པོ་ཡུལ་ན་ཁེར་མོ་རེད་འདོད་ལི་ད་ཅིག་འཕྲོག་གི་ཡོང་ན་ཐང་མོ་འདི་མོ། ཁྱོད་ཨ་ཕ་ཐར་པ་ཡིན་ན་ལེ། ཨེ། ཨ་ཕ་ཟིག་ཟིག་འདི་ཁ་ཡག་ནོ་དེ་རེད། ཚོར་རོ། ཐར་པ་ཡིན་ན་ཚོར་རོ། ཐར་པ་མིན་ན་ཚོར་རོ། ཁྱོད་ཨ་ཕ་ཐར་པ་ཡིན་ན་ཧ་གི། ང་ཁྱོད་དོན་དག་བཤད་རྒྱུ་ཡོད་གི་ར། ང་ཡིན། ཨོ་ལེ། ངས་ཁྱོད་མི་ཤེས། ཁྱོས་ང་མི་ཤེས། ཨ་གཉིས་ཀྱི་བར་ན་ད་དོན་དག་གི་ཅང་མེད་ལ། དེ་དེ་གི་ད་ཁྱེད་ཀྱི་བུ་ལ་སོང་ར་ཧྲ་གི་ཨ། ཨ་ཕ་ཐར་པ། ཁྱོད་འཆུག་སོང་ན་ར། ང་ལྷ་རིགས་ཡིན་ཡ། ཆི་ཟིག་གི་རིགས་ཡིན་ཟེར། ངའི་མྱིང་ང་ལྷ་རིགས་ཟེར་ར། ལྷ་རིགས་ཟིག་ད་རང་འདི་གི་ཁོ་མི་དོན་ནི་ཟིག་མེད་ལ། ཆི་ཟིག་ར་དེང་སང་ནས་ཀ་ད་ལྷ་ཡི་ཁང་གི་ལྷ་རིགས་ཚང་མ་ར་ལས་རྒྱུ་མེད་ལ་ཁོམ་སོང་མིན་ཁ་མ་ཀུན་ཁྲོ་ཅོག་སོང་ཡོད་དེ་ཡོད་ནི་མ་རེད། ལྷ་རིགས་རེད། ཆི་ཀིན། ཁྱོད་རྒྱལ་ཁབ་ཀྱི་མྱི་གི་ལག་གི་ཡིག་ཆ་ས་འཕྲོག་དེ་དགོས་ཀྱི་མ། རྒྱལ་ཁབ་ཀྱི་མྱི་ཟོ་ཟིག་རྒྱལ་ཁབ་ཀྱི་མྱི་ཟིག་ད་འདི་གི་ལས་རྒྱུ་མེད་ལ་རི་ཁ་གཉིས་ཀའི་ཆུ་ཁ་རྩེ་རེ་ལོ་ལོན་ཆོ་ལན་ཆགས་ཡེ་དོན་ནི་ཟིག་ཡོད་ལ། སོང་སོང་། ཨ་རྒད་པོ། ཁྱོད་ཤ་ལི་གོ་མེད་སོང་། ང་ད་ཅི་ཆི་ཟིག་ག་ཟིག་ཨ་ལེ། ཨ་ཚ་ལོ། ད་ཆོག་གི། ད་ཆོག་གི། ད། མར་སོང་། ད་ཆོག་གི། ད་ཆོག་གི། ང་རྒད་པོ་དེང་སང་ནང་ཀ་ང་ལོ་60ཐལ་བས། ཧ་གི་སོང་ནོ། ང་ཆུང་རིང་ཟིག་ཡིན་གྱི་ན་ཁྱོད་འདྲ་འགྲོ་ད་ཤི་ལེ། ངས་འདི་གི་ཅིག་འཇོག་ཨ་ཤེས་གི། ངས་ཁྱོད་འདི་གི་ཙིར་འཇོག་ཨ། ཨ་ལེ། ངས་ཁྱོད་དེ་གི་རྒྱབ་ཆོག་ཨོ་ཡ། ད་སོ་ད་སོ་ད་སོ་ད་སོ། ཨ་ཕ་ཁམས་པ་ངས་ཁྱོད་ཀུ་རེ་རྩེ་ནི། ང་ཁྱོད་དོན་དག་ཟིག་མེད་ཁི་ན་ཨ་མ་ཤ་ས་ཀ་ས་ཏོག་བླ་བྲང་དགོན་པ་ངས་ཁྱོད་ཤི་གི་ཟེར་གོ་ནི། ཧ། ང་ཟིན། ང་འདི་ཀོ་ད་རང་སུར་སུར་རྩེ་ནོ་རིག་གི། ཆོག་གོ། ཁྱོད་དོན་དག་ཟིག་བཤད་རྒྱུ་མེད་གི་ཤོག་ར། ངས་ཁྱོད་ཁ་ནང་ང་གཅིག་རྒྱ་ཡི་སོ་ཅོག་ཅོག་ཟིག་དཀར་ཐར་སེ་ཡི་བཏང་འཇོག་ངོ་མ་ཡིན་ངོ་མ་ཡིན་ངོ་མ། ཁྱེད་ང་གོ་ཁུ་ཞིག་འདྲ་ད། ཨོ། ཁྱོད་དགོང་ཁུ། ག་ར། འདི་ནང་ན་ད་ཁྲིག་ཁྲིག་མེད་ན་ཁེ་ཁང་ར་ད་ཡོད་ན་བཏང་ཡ། རྡོ། ཁ་ཤི་མི་ཆོག་ཨ། ཁ་མ་ཤེས་ན་མི་ཤེས་ན་ཁྱོད་དགོང་ཁུ། ཧ། ཁྱོད་འདོན་རྒྱུ་ཟིག་མེད་གི་ཤོག་ར་ད་ངས་ཁྱོད་སྐྱོག་པ་ཞིག་ཟིན་ནི། དེ་ང་ཡོང་འདི། ཨ། ཡར་བཤད་གི་མར་བཤད་ལས་ད་ཁྱོད་ཡོང་དོན་ཤོག་ཆིལ་འདི་ཡིན་ནི། འདི་ཤོག་ཆིལ་མ་རེད། ཡིག་ཆ་རེད། དོན་དག་ཚང་མ་འདིའི་ཐོག་ན་ཡོད། ག་རེ། ཧེ། ངོ་མ་ཐོག་ན་ཐང་དཔའ་ཟིག་ཡོད་སོ་དེ་ན་ཁྲིག་ཁྲིག་མེད་ན་དོན་དག་དགའ་ཟིག་ཡོད་ན་ར་ཐང་གི་གོ། རིམ་པ་གོང་མའི་ཨ་ར་མིག་སྐྱོབ་གི་སྒོར་མོ་ལེན་གི་ཤོག་ཟེར་བརྡ་སྦྱོར་ཡོད་ནི་མིན་ན། དོན་དག་དགའ་ཟིག་ན་ཐང་གི་རེ་མ་ཅིག་ཐོན་འདྲ། ན་ངས་ཅིག་འདོན་གོ། ཡ། གཡག་སུག་སྡེ་བའི་སྡེ་དམངས་ཐར་པ་ལགས། ད་ང་ཚོ་ལག་བཟོ་ཟེར་དགོས་ནི་མ་རེད། ཁྱེད་ཚང་གི་བུ་མོ་གཡང་དཀར། ཁྱོད་ཆི་ཟིག་མ་འགྲིག་ཐལ། ཨོ་ང་ཅང་མ་འགྲིག་ནི་མ་རེད། ཁྱེད་ཀྱིས་འདོན་གི་འདོན་གི་འདོན། ཁྱེད་ཚང་གི་བུ་མོ་གཡང་དཀར། ཟླ་འདིའི་ཚེས་2ཉིན་གར་སོང་ཆ་མེད་དུ་གྱུར། ང་ཚོས་ཕྱོགས་ཡོངས་ལ་རྩད་གཅོད་བྱས་མཐར། ཁོ་མོའི་ཕ་ཐར་པས་སློབ་གྲྭའི་འབྲེལ་ཡོད་རྩ་འཛུགས་ལ་གནང་བ་མ་བྱས་པར་གསང་སྟབས་ཀྱིས་ཡུལ་ལ་བཙན་ཁྲིད་བྱས་སོང་ཟེར། ད་ལྟ་ཅིག་ཅིག་ཡིན་ནའང་ང་ཚོས་སྡེ་དམངས་ཨུ་ཡོན་ལྷན་ཁང་བརྒྱུད་ནས་ཕྱིར་ཡོང་དགོས་པའི་རེ་བ་དང་འཕྲིན་ཡིག་གང་མང་བསྐུར་ཀྱང་། ཕྱིར་སྐྱེལ་མི་ཡོང་བ་མ་ཟད། ད་རུང་སྡེ་བའི་འགོ་ཁྲིད་ལ་སྐྱོན་འཛུགས་མང་བོ་བྱས། ཨ་ར། རེ་བ། ཐར་པ་ལགས་ཀྱིས་བུ་མོ་ཕྱིར་སློབ་གྲྭར་གཏོང་རོགས། གལ་སྲིད་ད་དུང་ཕྱིར་མི་གཏོང་ཚེ་འབྲེལ་ཡོད་སློབ་གསོའི་བཅའ་ཁྲིམས་ལྟར་ཐག་གཅོད་ནན་མོ་བྱེད་རྒྱུ་ཡིན། ཞེས་རྫ་དམར་ཤང་མི་རིགས་ཆ་ཚང་སློབ་འབྲིང་ནས་ཕུལ། ང་ཅང་མ་རེད། ཅང་མ་རེད། ཁག་མེད། ཁག་མེད། ཁྱོད་ཚོ་ནི་ཁྱོད་ཚོ་ནི་དེ་ལ་དགོན་པ་དང་། རེད་ད་ནི་ཁྱོད་མི་ཡིན་ན། ཁྱོད་ན་ཟུག་བྱ་བཏང་ན་ཆོག་འོ་ན་སུ་ཁྱེར་སོང་། དེ་གི་ཁྱེར་སོང་ནི་རེད། དེ་གི་ཞི་ལི་ཁྱེར་སོང་ནི་རེད། དེ་གི་ཞི་ལི་དོ། ད་དེ་རྒྱུ་མཚན་བཤད་ན་དོན་དག་མང་ནི་རེད། ཡ་ཨ་གེ་གེ་ན་འགྱོ། གཞི། ཡ་ཡ། གཞི། འདི་ཡིག་ཆ། དེ་ནས་ཤོག་དང་། ཡ། ག་རེ་ར། ཁྱོད་མྱིང་ང་ཆི་ཟིག་ཡིན་ན། ངི་མྱིང་ང་ལྷ་རིག་ཟེར། ལྷ་རིག་ལྷ་རིག་མྱིང་ཡག་པ་འདི་ཀོ་རེད་ཡ། ལ་ལ་ལ་ངོ་མ་ལྷ་རིག་ཟིག་རེད་ཀ་ཨ་ར། ཨ་ར་ཁྱོད་ཞིང་བྲན་བཙན་པོ་མི་ཤ་ཁྲག་ཟིག་ཡིན་ནི། ཨོ་ལེ་ང་ཞིང་བྲན་བཙན་པོ་མི་ཚ་བོ་ཡིན། ཡིན་རྒྱུ་རེད་ཡིན་རྒྱུ་རེད། མྱི་རྒྱུད་ལ་དགའ་བོ། རེད་ཀི། ལ་ལ་ལ། ཨ་ལ་ངས་ཇ་ལྡུག་རྒྱུ་ར་བརྗེད་སོང་ཟིག་ཨོ་འདོད་ཡོན་གི་ནང་ན་གཏོང་བ་རེད། ཧ་འོ་ན་ཨེ་ལ་ངས་ཁྱོད་ཇ་ཟིག་བསྐོལ་བཏང་གོ། མི་དགོས་གི་མི་དགོས་གི་མི་དགོས་གི། ཨ་ཧ་ཨ་ཧ་ཨ་ཧ། དེ་མོ་ཤ་ཟིག་ངས་ཁྱོད་ཤ་ཟིག་བཙོ། བ་གི་དགོས་ནི་མ་རེད། ཨ་ཡོ་བ་གི་ཁྱེད་ཅིག་མ་འཐུང་ན་ད་མི་ཧྲ་གི་ར། ཨོ་དེ་གི་ངས་ཁྱོད་ཞོ་ཟིག་བསྐོལ་བཏང་། ཨོ་ད་ཟིག་ནི་མ་རེད་ཁྱོད་ད། ཁྱོད་ཞོ་ཟིག་ཡིན་གོ། ད་ཁྱོད་ད་ཡིན་ན་ད་ངས་ཁྱོད་ཅིག་བཤད། རྩམ་པ་ཟིག་ཙི་ཙི་ཟོ། བ་གི་དགོས་ནི་མ་རེད། ད་ཁྱོད། ཡ་ཡ་ཡ། ཐོག་ད་ད་ཡ། ཡ་དེ་ནི་ད་ཆི་ཟིག་བཏང་ཟེ། དེ་རིང་ཉི་མ་དྲོ་གི་རེད། ཨོ་ལེ་དེ་རིང་ཉི་མ་དྲོ་གི་ཟེར་ནི། ང་རེ་ར་མ་གི་རེད། ལ་ལ་ལ། ཡ་དེ་ནི་ད། ཐུང་། ཆི་ཟིག་ཁ་ཏ་དེ་ཆང་ག་ཡོད་ནོ་རེད་ཀ། ཐུང་ས་བཀྲ་མི་ཤིས་འདུག་ལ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 ། ཡ། ཡ་ཡ། ད། ཤོག་ཆི་ཟིག་ཁྱེད་རྒྱུན་རྒྱ་ཡོང་གོ་གི་སེམས་ཅན་ཤེས་ཐུབ་པ། ཡ། ད་དོན་དག་ཤོད་ད། ད་ནི་ད། མེད་གི། ཡ། དེ་ནས་ད་སུ་ཡིན་དང་རེད། དེ་ནས་ད་དེ་ནས་ད། ཆི་ཟིག་འདྲ། ཁྱེད་ཀྱི་ཞི་མོ་དོན་དག་ཨ་ལ་བདེན་ནི་ཚེ་ཆད་ཀྱི་མ། ཚེ་ཆད་ཀྱི་མ། དེའི་དོན་དག་ད། ཁྱེད་ལ་རྣམ་པ་ད་འོ་བརྒྱལ་ལེ་སྟེ་དྲ། ངར་རྒན་རྒོན་གཉིས་ཀྱི་ཅིག་ཏག་ཏག་ནོ་ཏག་ཏག་ནོ་ཏག་ཏག་ནོ་ད་ཁྱོད་རྣ་མི་འགྱོ་ཡ། ཨོ། དེ་མོ་ཚབས་ཆེན་ཟིག་ནི་རེད། ད་ཚབས་མི་ཆེ་བས། དེ་རྒྱལ་ཁབ་ཀྱི་གསུམ་བཟང་སློབ་མ་ཟིག་མ་བསམ་སོ་ནས་ཅང་གི་མི་ཤེས་སོ་ནས། ཁ་རོག་མགོ་གཡོག་སྐོར་སྐོར་བཏང་ངས་ཅིག་ཁྱེར་སོང་ནི་རེད་ཡ། ཨོ། དེ་ཟེར་ངོ་མ་ཡ་ཟེར། དགེ་རྒན། ངས་ཨེ་ཟོ་བོད་ཀྱི་ཁ་དཔེ་ར་མ་བདེ་སེ་མི་འདུག་ར། བུ་མོ་སྐྱིད་སེ་མི་འདུག་ཟེར་ནོ་ད་ཆི་མ་བདེ་ནི་གོ། བདེ་ལྷ་ཡི་ལྟ་བུའི་སློབ་གྲྭ་ནས་རིན་པོ་ཆེ་ལྟ་བུའི་རིག་གནས་སྦྱོང་ཡི་མི་འདུག་རི་ཉ་ཐང་ཉ་ཟིག་གི་རྫ་དེ་ལས་ཐ་ས་གི་སོང་བ་ཟེར་དྲིས། ཨོ། དེ་ཟེར། དེ་ན་ད་ཁྱེད་ཀྱི་ཞི་མོ་གང་ན། དགེ་རྒན་ལྷ་རིགས་ལོ་ལོ། ངའི་ཞི་མོ་སློབ་གྲྭ་སོང་ན་སོང་ངས་རིག་གནས་ཟིག་སྦྱངས་ན་ཧ་གི་ཟེར་སློབ་གྲྭ་བསྐྱལ་ནི་ཡིན། ཕྱིར་ར་ལེན་གི་བསམ་པ་ཟིག་ཡོད་ན་ཨ་རོ། ཁྱོད་ཨ་ནི་གི། ཨོ། ད་ན་ཟུག་སྐྱ་དགོས་ན་མ་ན་ཟུག་སྐྱ་དགོས་ན་ངོ་མ་ཁྱོད་ཁག་མེད་གི། རེད། ང་ར་ཁག་མེད་གི། ཁྱེད་ཆོ་ར་ཁག་མེད་གི། ངོ་མ་ཟེར་ནས་ཁྱེད་ཆོ་ར་ཁག་མེད་གི་ཡ། ཨོ། དེར་དེར། ད་བར་ན་ཁྱེད་ཀྱི་ཞི་མོ་གང་ན། ད་གང་ན་ཡོད་ཀྱི། གནས་ན་ཡོད་ནི་རེད། ཉིན་ལམ་ཉི་གི་མཚམས་ན་ཡོད་ནི་རེད། ཡ། རྨ་ཆུ་ཧར་ཀ་ན་ཡོད་ནི་རེད། གངས་མཐོན་པོ་གངས་ཧར་གི་ན། ད་སོང་ན་ཐོན་ས་ཟིག་ཡིན་ནི་མ་རེད། རྩ་ཡི་ཉིས་རྩ་ཟིག་ཡིན་ནི་མ་རེད། དགེ་རྒན་མ་ད་ད་གང་འགྱོ་ན་འགྱོ་གི་ཅིག་ད་ད་ཕ་མ་དགོས་ནི་བུ་ཕྲུག་ཟིག་ར། དགེ་རྒན་ཁྱེད་ཆོ་དགོས་ནི་སློབ་མ་ཟིག་མ་རེད། དེ་ན་ཡོད་ནོ་སུས་བྱ་ནི་རེད། འགྱོ་ཁ་མྱི་ཟིག་སྐད་བཏང་ཡོད་གི། མྱི་དེ་གང་ན་གང་ཉ་སོང་གསར་བཅོས་ཟིག་ཨོ། ཁྱོད་དོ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 ། མྱི་དེ་ཚོ་ཨ་ནི་ག་འདྲ་ཟིག་གི་གཉེན་ནི་ཟིག་མ་རེད། ཡ། རྐུན་མ་ཟིག་རེད། ངི་ཆོའི་སྡེ་བའི་ནང་ནས་ཟོག་འགའ་བརྐུས་བཏང་བའི་ཁ་རྩང་ཡང་གང་སོང་ནི་ར་མི་ཤེས་གི། ད་དགེ་རྒན་མ་ད་ཁ་རེ་ཆེ་གི་གང་འགྱོ་ན་འགྱོ་གི་ཆི། ཆོག་ནི་མ་རེད། ཨ་ཕ་ཐར་པ་ཡིན་ན་མིན་ན་རྩ་ཡི་རྙེད་དགོ། ཨ་ཧ་དགོན་པ་ཀ་ཨ་རོ། ད་རྩ་ཡི་རྙེད་ནི་མ་རེད་གོ། ད་ཁྱེད་རྩ་གྱིས་ཟེར་ན་ར་ཨེ། མི་ཁྱེད་རྩ་གྱིས་ཟེར་ན་ར་རྩ་ཡི་རྙེད་བཏང་རི་ཐ་ཚོ་ང་རྒད་པོ་མགོ་བཅད་ལས་ཆབ་ཏོ་ཡིན་འཇོག་ཨོ། མིན་ད་རྒྱུ་མཚན་བཤད་ན་དེ་མོ་ཟེར་ངོ་མ་བཤད་ནི་ཡིན། སྤྱིར་ངས་རིམ་པ་གོང་མ་གི་ཁྲིམས་མ་འགལ་ན་མི་འདོད་ཀི་ར། ད་ཚེ་ཆད་ཀྱི་མ་དེའི་དོན་དག་དེ་མོ་ཟིག་ད་བཀོད་པ་མེད་སོང་ནི་རེད། དེ་ཡིན་ན་ད་ད་ཨ་ནི་ག་ཅིག་མི་ཡོང་རྒྱུ་ར་ལྷག་པ་ཆེ་བོ་ཅིག་ང་བསམ་ཚུལ་འདི་མོ་ཆུང་ཆུང་ཟིག་ཡོད་གི། ཡ། ཅིག་ཤོད་དྲ། ཡེ། ངེད་ཀི་ཞི་མོ་འཕྲོ་ན་ཞི་ལི་ལོ་11་ཅན་ཟིག་ཡོད། ཡ། ཞི་ལི་རྐང་བ་ཅིག་ཞ་བོ་ཟིག་ཡིན། ལས་ཀ་ལས་ས་ལས་ན་ཅིག་མི་ཧྲ་གི་ཟིག་ནོ་མིན་ནི། རིག་གོ་ཟིག་ནོ་སྐྱག་ངས་བལྟས་ན་ཨ་རོ་ཞི་མོ་ཁ་མ་ད་ཞི་ལི་ཞ་བོ་འཇོག་གི་བཞག་བཏང་ན་ཧྲ་གི། ཨ་ཕ་ཐར་པ། དབང་པོ་སྐྱོན་ཅན་གི་བྱིས་པ་ར་བདེ་ཐང་གི་བྱིས་པ་གཅིག་མཚུངས་གི་ཁེ་དབང་ཡོད་ནི། འོན་ཀྱང་གཅིག་གཅིག་གི་ཚབ་ཡེད་ན་ཆོག་ནི་མ་རེད། ཨ་ཡོ་ཡ། ད་ཞི་མོ་གི་ཚབ་བ་ཞི་ལི་ཆོག་གོ་ས་མེད་གི། ཡ་ན་ད་འདི་ཡེ་ཁྱོད་ཡིན། ངི་ཆོའི་སྡེ་བའི་ནང་ན། མེས་པོ་ཁྱིམ་ཚང་ཟིག་ཡོད། དེ་བ་ཟང་ཞ་ཡི་ཟིག་གཅིག་མང་ནོ་ད་ཐ་ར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 ་ཡེ་གོ། དེ་བ་ཟང་ཞི་མོ་ར་གཅིག་ཡོད། ད་ད་རུང་ངེད་ཀི་ཞི་མོ་ནར་རྫ་ཟིག་ངས་བལྟས་ན་དེ་བ་ཞི་མོ་ངི་ཞི་མོའི་ཚབ་འཇོག་གི་བཞག་པ་དང་ངས་ཁིར་ཚང་ལོ་རེ་གཡག་རེ་སྟེར་དྲ། འཇོག་གི་འཇུག་ནོ་ཁོ་ཐག་ཡིན་ནི། ད་ད་ཐབས་དགའ་ཟིག་རེད་གོ་ཨ་རོ། ཨ་རེད། ད་ད་ཐབས་དགའ་ཟིག་རེད། ཨ་ལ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 ། ཁྱོད་ད་ངོ་མ་ད་ཚིག་ཐོག་ཏག་ཏག་གི་ཁྱོད་ལ་བཏང་གོ། ཡ། ད་ལྟ་ཡེ་ཁྱོད། དྲིན་ཆེན་གོ། ངོ་མ་ཁྱོད་ད་རིག་གོ་ད་གོ་རེ་རིག་ཡག་ཆི་ལེགས་ཡ། ཨ་ལ་ལ་ལ། ཧེ། ཨ་ཕ། ད་ཅི་བྱེད་ལེ་ཚེ། ཚེ་ཆེ་ཀྱི་མ། ཁྱོད་ཁྱོད་ཁྱོད་ནི་ཡིན་ནི་མི་འདུག་ཨ། ཁྱོད་སྲོག་རྩ་ནི་མི་འདུག་ཨ། ད་དེ་ར་མ་ར། ཁྱོད་ཁྱོད་ཡོད་ཐ་ས་གི་ཡོང་ནི་མི་འདུག་ཁྱོད། ཨ་ཕ། ཁྱོད་ད་རྫུན་བཤད་ན་ངོ་མ་ངལ་བ་དག་པོ་རེད་གོ། དེ་རྫུན་བཤད་གོ་ནི་ཅི་ཅི་གི་ཤེས་ནི། ང་སོག་རྫ་ན་འུ་ཀྲི་དགེ་རྒན་ལྷ་རིག་ཡོང་གོ་ནོ་རིག་ནི་ཁ་རོག་ཡོ་ཡོང་ནི་ར་སྟག་ཀ་ནི་ཉན་ནི་དེ་ནི་ང་ནར་ག་ཟེ། ཨ་ཡོ། ཅི་ཁོ་ཅི་ཁོ། ངས་ཁྱོད་ས་འཇུག་ཨ། ད་ཆོག་ད་ཆོག་ད་ཆོག་མ་ཁྱོད་ལ་ནི་ཡོང་ཆོག་ཁྱོས་ང་བཙན་པོ་བྱས་ཕྱིར་ར་ཁྱེར་ཡོང་ནི་མིན་ནི། ཕྱིར་ར་ཡོང་ན་སོག་རྫས་འཇུག་དགོས་ཟེར་ནོ། ཡ། དེ་མི་ཚད་ད་རུང་ལོ་ས་ན་མི་ཁ་ཟེར་ར་འཇོག་ཟེར་ནོ། ཨ་ཧ། འོ་ན་འོ་ཁ་མ་ཤོར། དེ་མི་ཚད་ད་རུང་ཁྱོས་ཤོ་གྲངས་ཡག་ཟིག་སྟེར་རྒྱུ་ཟེར་ག། ཨ་ཧ། འོ་ན་འོ། ང་དཀའ་མོ་ངས་ད་སོ་ཅི། ཁྱོད་ད་ཁྱོད་ད་ད་སོ་ཅི། ཁྱོད་ཆ་ལེ་ད་མི་ས་ཅི། ད་སོ། ང་ཅི་ཟིག་གོ་ཅི་མ་རེད། ད་སོ་ད་སོ། ཨ་ཕ་ཐར་པ། གཡང་དཀར་སུ་ཟིག་གི་སློབ་གྲྭ་ནང་ནས་ཁྱེར་ནས་ན་སུ་ཟིག་ག་ཁྱེར་ནས་ན་ཞི་མོ་མི་དགེ་ཞིག་བཤད་གི་སོང་ན་ཞི་མོ། ཧེ། དགེ་རྒན། མི་དགེ་ཐ་ར་ཅིག་ཤེས་ན་མིན་ནི། ཚང་མ་ངས་བཤད་གོ་ནོ་དེ་ཡིན། ངས་ཁྱོད་ན་ཟུག་སྐྱེ་རེད། ད་ན་ཟུག་ དགེ་རྒན་གནས་ཚུལ་དེ་མོ་གཏན་ནས་མ་རེད། དེ་རྫུན་བཤད་གོ་ནོ་རེད། ངས་རྫུན་བཤད་ནས་ཆི་ཟིག་བཏང་ནི། ཧ། ཚང་མ་ཁི་གི་ལ་ནས། ཡ་ད་ཅིག་ཤོད་ད་ཅིག་ཤོད། ངས་ཁྱོད་ཁ་ནང་ལ་སྲིད་ད་ཤོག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 ་ཡ་ད་ཤོག་ཤོག་ད་ཤོག་ད་ཤོག་ཅིག་ཤོད། ཨ་ཕ་ཐར་པ། ཁྱོད་ར་མྱི་བསམ་ཤེས་རེད། ཁྱེད་འདང་ཟིག་ཡོད་ར་ཨ། རང་གི་བུ་མོ་གི་མྱི་ཚེ་གང་གི་མདུན་ལམ་རྫ་སྒང་རི་སྒང་ནས་ཚར་རེད། རྟ་ནོར་ལུག་གསུམ་གི་རྫ་ནས་ཚར་གི་འཇོག་ཉན་ནི་མ་རེད། ད་ཨུ་ཟོ་ཟོག་ག་ཞབས་འདེགས་ཞུ་བའི་དུས་རབས་མཇུག་རྫོགས་སོང་ནི་རེད། ཨུ་ཟོ་འབྲོག་པ་གི་བུ་ར་བུ་མོ་གི་ར་འགྲོ་བ་མིའི་རིགས་ག་ཞབས་འདེགས་ཞུ་བའི་དུས་རབས་ཐོན་བཏང་ནི་རེད་ཨ་ཕ་ཐར་པ། མ་ར་མི་རིགས་ཤེས་ན་ད་ང་ཐར་པ་མི་རིགས་ས་ཟིག་ནས་ད་ལས་ངས་མི་དགོས་ནི་འདི་མོ་ཏག་ཏག་ལས་རྒྱུ་ཨེ་རེད། ཨ་དགེ་རྒན། ཨ་ཕ་ཁྱོས་ང་འདང་ཆེ་ཟོག་ག་འདང་ཆེ། ཅི་ག་ས་མ་ད། ཨ་ཕ་ཁྱོས་ང་འདང་ཆེ་ཟོག་ག་འདང་ཆེ། ཨ་ཕ་ཁྱོས་ང་འདང་ཆེ་ཟོག་ག་འདང་ཆེ། རེད་གོ། ང་ཁྱོད་འདང་ལས་ཆེ། ཁྱོད་ངའི་ཤ་ཆད་གི་བུ་ཕྲུག་རེད། ང་ཟོག་ག་ར་འདང་ལས་ཆེ། ང་འཇིག་རྟེན་འདི་གི་འཚོ་རྟེན་རེད། ཨ་དགེ་རྒན་ང་བཀོད་པ་མེད་སོང་འདིར་གོ་ཨ་རོ། ཡ་ད་སློབ་གྲྭ་འགྱོ་གི་ཞིག་ག་གཏོང་། སློབ་གྲྭ་འགྱོ་གི་ཞིག་ག། ཨ་ཕ་དེ་ན་ད་ཁྱེད་ང་སློབ་གྲྭ་འགྱོ་གི་ཤོག་ཡ། ཨ་ཕ་ལེ་ལེ། ཨ་ཕ་ལེ་ལེ། ངས་སློབ་སྦྱོང་འབད་པ་ཞིག་ངས་རྗེས་ཕྱོགས་ཕ་མ་དྲིན་ལན་འཇལ་ཡ། བདེན་གི། ཨ་ཕ་ཐར་པ་སློབ་གྲྭ་འགྱོ་གི་ཞིག་ག་གཏོང་ཨ། ཨ་ཕ་ང་བཙོན་ཁང་ནང་འགྱོ་གི་ནི་མ་རེད་མོ། སློབ་གྲྭ་འགྱོ་གི་ནི་རེད་མོ། གཞུག་ནས་ཞི་མོ་རིག་གནས་ཡོན་ཏན་ཅན་ཟིག་གི་ལོག་སོང་ན་ཁྱོད་ཕ་མ་གཉིས་ཀྱི་བསོད་ནམས་ར་ལ་རྒྱ་ར་རེད་མོ། ད་འགྱོ་གི་ཞིག་ག་གཏོང་། འགྱོ་གི་ཞིག་ག་གཏོང་། ཨ་ཕ་ལེ་ལེ། ང་འགྱོ་གི་ཤོག་ཡ། རེད་གོ། ང་ཞི་མོ་རྣམ་འགྱུར་ཟིག་ནོ་གཡང་དཀར་རེད། དེའི་ཁྲོད་ན་ཞི་ལི་ཟིག་ནོ་ཞ་བོ་དཀར་རེད། འགྱོ་མི་ཐུབ་ནོ་དཀར་རེད། ང་རྒན་རྒོན་གཉིས་ཀ་འདི་མོ་ལོ་ལོན་ཟིག་རེད། ང་གཉིས་ཀ་དཀའ་ངལ་ཡོད་ཁི་ཟིག་ན། ངོ་མ་ཅན་གི་ཅིག་ཡོད་ཁི་དགེ་རྒན། ངོ་མ་ཡིན། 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 ཤོ། རེད་ད་ད་ང་རིམ་པ་གོང་མའི་ཁྲིམས་མ་སྐྲག་དེའི་ཁྲོད་ནས་དགེ་རྒན་ཁྱོའི་ཁ་ངོ་བལྟས་ནས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེའི་ཁྲོད་ནས་ང་ཞི་མོ་མ་འོངས་མདུན་ལམ་བལྟས་ནས། རེད། ཚེ་ཆད་ཀྱི་མ། ད་ཁྱོད་རྡོ་ཐོག་བཞག་བཏང་ནས་ཧོ་པ་སོ། ཤ་ཚ་ནི་ཤ་ཚ་ནི། ཨ་ཕ་ཅི་ཟིག་རེད། ངས་ཅི་ཟིག་ཟིག་ཚ། ངས་ཅི་ཟིག་ཟིག་ཚ། དེ་དགོས་ཀྱི་ཤ་ཚ་ཡིན་ང་ལ་མ་མ་རེད་མོ། ཡ་ད་མཇལ་ཁ་ཟིག་འཇོག་ཨ། ཨ་ཕ་བཀའ་དྲིན་ཆེ། ཨ་ཕ་བཀའ་དྲིན་ཆེ། དགེ་རྒན་ངས་འགྱོ་ད་འགྱོ། ཡ། ཨ་ན་ད། ཡ་ད་ང་ཉ་འགྱོ་རྒྱུ་ཡེ་གོ། ད་ཡིན། བ་ད་བ་ལ་འགྱོ། ཇ་ཟིག་ར་མ་འཐུང་ཨ། བ་ཁ་ད་འཐུང་ས་འོ་ནི་མ་རེད། ཡ་ད་ང་ལ། ཨ་འོ་ན་འོ། ཡ་ད་ད་ཤི་གོ་དགེ་རྒན། ཡ་ད་ ཨ་ཕ་བདེ་མོ་བྱོས། ཨ་ཕ་བདེ་མོ་བྱོས། ཡ་ནང་ག་ལ་ཐུག་དགའ་ཡི་རིག་གི་ག་ཨ་ཕ་ཐར་པ་བདེ་མོ་བྱོས། དོ་དོ་དོ་དོ། ཆི་ཟིག་རེད་ཨ་ཕ། ཧ་ལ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 ། ཧ་ཧ། ཆི་ཟིག་རེད། ཅང་མི་དགོས། འདི་ཁྱེར་ར་སོང་ལ་ལམ་ནས་ཁྱེར་ར་ད་རྒྱུག་ན་རྒྱུག་སྐྱིད་ལ་ཧྲ། ཨོ། ཡ། ཡ་ད་ད་ཤི་གོ། ཡ། ཨ་ཕ་བདེ་མོ་བྱོས། ཨ་ཕ་བདེ་མོ་བྱོས། ཡང་ཆི་ཟིག་རེད་ཨ་ཕ། ཁྱེད་ཀ་ཤེས་ར་ཤོག་དགེ་རྒན། ཡིག་ཆ་ལུས་སོང་ཟིག་ཨོ། ཨ་ཕ་ཐར་པ། འདི་གཅིག་སློབ་གསོའི་བཅའ་ཁྲིམས་རེད། འདི་གཅིག་འོས་འགན་སློབ་གསོའི་ཕྱོགས་ཀྱི་ཡིག་ཆ་རེད། ཁྱེད་སོང་ང་སློབ་སྦྱོང་ང་དགའ་ཟིག་བྱོས། ཡ་ད་ད་ཤི་གོ། བདེ་མོ་བྱོས། ཨ་ཕ་བདེ་མོ་བྱོས། ཨ་ཕ་བདེ་མོ་བྱོས། ཡ་ད་བདེ་མོ་བྱོས། ཨ་ཧ་ང་ཞི་མོ་ཨ་ཕ་ཟིག་ཏི་ལི་སོང་ཟིག་ཨ་ཕ་ཟིག་ན་ར་མ་ར་ཁོང་ཆ། ཁྱོད་གཉིས་ཀ་སྡོད་ད་སྡོད་ད། ཁྱོད་གཉིས་ཀ་སྡོད་ད།